ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལབ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་414་དེ་གཅིག་གསན་ན་བསམས། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་414་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཅིག་རང་གི་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ད་ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་ད་ལྟའི་ཆ་ལ་གང་ལྟར་ཕེ་ད་ག་ས་ན་དེ་ར་ཤི་ཡ་དང་ཨ་ནི་ད་དེ་རིང་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ཡང་ད་ལྟའི་ཆ་ལ་གང་ལྟར་ཕེ་ན་ད་དེ་རིང་ང་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེམ་ཏིག་དེ་འགྱུར་བ་གལ་ཆེ་བོ་ཞིག་ད་ག་རེ་སླེབས་འདུག་ལབ་ན་ཨ་ནི་ཡང་དེ་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཕེ་དམག་ས་གི་ནང་ལ་ཨ་ནི་ད་གང་ལྟར་ཡུཀ་རེན་གྱི་དམག་མི་ལ་གང་ལྟར་མུ་མཐུད་དེ་གང་ལྟར་རྒྱལ་ཁ་སོགས་ཐོབ་ཀྱི་ཡོད་དེ་གང་ལྟར་ད་གནས་ཚུལ་ཞིག་གང་ལྟར་ཅིག་ཡོང་བསྡད་འདུག་རེད་བ། ད་དེ་ཡང་ད་ལྟ་མདང་དགོང་ད་ལྟ་ངའི་བརྙན་ཐུང་དེ་ད་413་གི་ནང་ལ་བཤད་པ་ནང་ལྟར་གྱི་ཨ་ནི་ད་ལྟ་མདང་དགོང་དུ་ད་ཡུཀ་རེན་ལྷོ་གི་དེ་རིང་ས་ཁུལ་དེ་ད་ཛ་ཕོ་རི་ཤི་ཡའི་འགྲམ་དུ་ལ་གང་ལྟར་ཡུཀ་རེན་གྱི་དམག་མི་ལ་གང་ལྟར་རྒྱལ་ཁ་སོགས་ཆུང་ཆུང་ཞིག་ཐོབ་ཤག་ཟེར་གྱི་མདང་དགོང་སྐད་ཆ་ཞིག་བཤད་ཡིན་པ། འོ་དེ་བཤད་པ་ནང་ལྟར་གྱི་ཨ་ནི་ད་ཡང་དེ་རིང་དུ་ད་ང་ཚོ་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་དེ་ད་ཌོ་ནེ་སི་ཟེར་བ་འོ་དེ་ཚོ་གི་ནང་ལ་ཡང་དེ་རིང་ཡུཀ་རེན་གྱི་དམག་མི་ལ་ད་གང་ལྟར་དེ་འདྲ་གི་ད་གང་ལྟར་གྲོང་གསེབ་ཚོ་ལ་ཚུར་ཐོབ་ཡོད་པའི་དེ་རིང་གང་ལྟར་ད་གནས་ཚུལ་ཞིག་གང་ལྟར་ཡོང་བསྡད་འདུག་རེད་བ། ད་དེ་ཡང་དམིགས་སུ་བཀར་གྱི་ད་ལྟ་དེ་ག་རེ་ཟེར་ང་ཚོ་དེ་ས་ཁུལ་ཌོ་ནེ་སི་གི་ད་ང་ཚོ་དཀྱིལ་མ་འདྲ་བོ་ལབ་དགོས་རེད་ཡང་དེ་གང་ལྟར་ས་ཁུལ་ཌོ་ནེ་སི་གི་དེ་རིང་དེ་གང་ལྟར་ད་ས་ཁུལ་ཁོ་རང་གི་དེ་གལ་ཆེ་བའི་དེ་རིང་གང་ལྟར་ས་གནས་ཁ་ཤས་ནང་ལ་དེ་འདྲ་གི་ད་ཡུཀ་རེན་གྱི་དམག་མི་གི་གྲོང་གསེབ་ཚོ་ལ་ཚུར་ལེན་ཐུབ་ཡོད་ན་རེད། ཡང་མིན་ན་གང་ལྟར་གྲོང་གསེབ་ཀྱི་ཚོ་ལ་ཁ་ཤས་ཀྱི་གང་ལྟར་བས་ད་ང་ཚོ་སྐད་ཆ་ཐད་ཀར་བཤད་པ་ན་ཨ་ནི་བཅིངས་འགྲོལ་ཚོ་ལ་བཏང་ཡོད་དེ་རིང་གང་ལྟར་ད་ལྟའི་ཆ་ལ་གནས་ཚུལ་ཅིག་ཡོང་བསྡད་འདུག་རེད་བ། འོ་དེ་ཚོ་ཤུགས་ལ་ལྟ་ཡི་སྐབས་སུ་ཨ་ནི་ཡང་དེ་ལྟར་ང་ཚོ་མདང་དགོང་དང་དེ་རིང་གི་དེར་ད་ང་ཚོ་ཡུཀ་རེན་གྱི་དེ་རིང་ཁ་ཕ་ད་ཕ་གར་ས་དེ་ཕར་རྒོལ་ཤུགས་ཆེ་བ་བྱས་དེ་གི་ནང་ལ་ཡང་དེ་གང་ལྟར་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་དེ་རིང་གང་ལྟར་གནས་ཚུལ་ཅིག་ཡོང་ཡ་ཅིག་ཆགས་བསྡད་འདུག་རེད་བ། དེ་བཞིན་ཨ་ནི་ད་དེ་ཡང་ན་ད་ལྟ་ང་ཚོ་དེའི་དམག་ས་དང་འབྲེལ་དུ་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན་ཨ་ནི་ད་དེ་ད་ལྟ་མདང་དགོང་དུ་ད་ག་རེ་ཟེར་ད་དེ་དམག་ས་གི་ནང་ལ་དེ་རིང་ཡུཀ་རེན་གྱི་དམག་མི་ལ་དེ་གང་ལྟར་རྒྱལ་ཁ་སོགས་ཐོབ་ཡ་ཡིན་ནའང་རེད། ཡང་མིན་ན་ཡུཀ་རེན་གྱི་དམག་མི་གི་ནས་ངོས་ནས་གང་ལྟར་ཕར་ར་ཤི་ཡ་ལ་ཤུགས་ཆེ་བོ་ཞེ་བོ་གང་ལྟར་མདང་དགོང་དུ་འཛིང་གི་ཡོད་རེད་བ། འོ་དེ་འཛིང་ཡ་དེའི་སྐབས་སུ་ཨ་ནི་ཡང་ད་ལྟ་ཡང་ག་རེ་ཟེར་ང་ཚོ་དེ་ར་ཤི་ཡའི་ངོས་ནས་ཡང་ཚུར་ད་ལྟ་ཡུཀ་རེན་ལ་ཡང་གང་ལྟར་དེ་རིང་གི་ད་གཏོར་སྐྱོན་གྱི་བཟོ་འདྲ་གང་ལྟར་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་བཏང་ཡ་ཆགས་བསྡད་འདུག་རེད་བ། ཨ་ནི་དེ་གི་གཏོར་སྐྱོན་བཏང་སྟངས་དེ་ཡང་ད་ལྟ་ཁ་སང་དུ་ད་ལྟ་ར་ཤི་ཡའི་ངོས་ནས་དེ་རིང་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་ཚོ་ནང་ལ་ཡིན་ན་རེད། དེ་རིང་ཡུཀ་རེན་གྱི་རྒྱལ་ས་ཀིབ་ཚོ་ལ་གང་ལྟར་ད་དེ་ཁོ་ཚོ་གི་གློ་བུར་དུ་དེ་འདྲ་གི་ད་གང་ལྟར་ད་མེ་ཁ་ལ་ཁོ་ཚོ་མེ་ཤུགས་འཕུར་མདའ་གི་བཟོ་འདྲ་ཡིན་ན་རེད། ཡང་མིན་ན་གང་ལྟར་མི་མེད་གནམ་གྲུ་གི་བཟོ་འདྲ་གང་ལྟར་བེད་སྤྱོད་བྱས་ཤུགས་ཆེ་བོ་གཏོར་སྐྱོན་བཏང་ཡོད་བ། འོ་དེ་ནང་ལྟར་གྱི་ཨ་ནི་ཡང་དེ་ལྟར་མདང་དགོང་དེ་ལྟར་ང་ཚོ་ཡུཀ་རེན་གྱི་དེ་རིང་གྲོང་ཁྱེར་གལ་ཆེ་བོ་དེ་ལྟར་དེ་ནི་པུ་རོ་ལབ་མཁན་གྱི་དེ་རིང་གྲོང་ཁྱེར་ཞིག་འདུག་བ། འོ་དེའི་གྲོང་ཁྱེར་དེ་ལ་ཡང་དེ་ལྟར་མདང་དགོང་ད་ལྟ་སྤྱི་ཟླ་ག་རེ་ཟེར་ད་དེ་ང་ཚོ་བདུན་པ་གི་ཚེས་28་ཀྱི་ཉིན་དེ་ལ་ཨ་ནི་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་གང་ལྟར་བཏང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་གཏོར་སྐྱོན་དེ་ནང་ལ་ད་སྤྱིར་བཏང་ཕེབས་ན་ང་ཚོ་དེ་རིང་གི་ཐོག་བརྩེགས་ཁང་ཆེན་ལ་དེ་རིང་གི་མེ་བཟོ་འདྲ་འབར་བསྡད་པའི་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་ག་ལ་གང་འཚམ་གཏོར་ཡོད་པའི་དེ་རིང་གང་ལྟར་ད་ཕེ་བརྙན་ཐུང་བཟོ་འདྲ་དེང་གི་ཡ་དེ་ཡང་དེ་གི་ཤུགས་ལ་ཡང་ཕེ་ན་ལ་དེ་འདྲ་གི་ད་མི་དེ་འདྲ་གྲོངས་འགྲོ་ཡི་གྲོངས་ཡོད་པའི་དེ་འདྲ་གང་ལྟར་གནས་ཚུལ་བཟོ་འདྲ་ཅིག་གས་མི་འདུག་རོ། ད་ཡིན་ན་མི་གྲོངས་འགྲོ་གྲོངས་མེད་པ་ན་གང་ལྟར་དེ་འདྲ་གང་ཚོ་ག་རེ་ཟེར་དེ་མི་ག་ལ་གང་འཚམ་ལ་གང་ལྟར་རྨས་སྐྱོན་བཟོ་འདྲ་ཅིག་གང་ལྟར་ཅིག་ཕོག་ཡོད་ས་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་དེ་ལྟར་ང་ཚོ་ག་རེ་ཟེར་ད་དེ་ར་ཤི་ཡའི་ངོས་ནས་ད་དེ་ལྟར་ང་ཚོ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་ཡིན་ན་རེད། ཡང་དེ་ལྟར་ཡུཀ་རེན་གྱི་དེ་ལྟར་ད་ང་ཚོ་མི་མང་དཀྱུས་མ་བསྡད་ས་བཟོ་འདྲ་གང་ལྟར་དེ་འདྲ་གཏོར་སྐྱོན་བཏང་ཡ་ཡིན་ད་དེ་འདྲ་གི་ཐབས་ཇུས་བཟོ་ཅིག་བ། འོ་དེ་དེ་ད་རུང་གང་ལྟར་ཁོ་ཚོ་གི་མུ་མཐུད་གང་ལྟར་ད་གང་ལྟར་ཕེ་ལག་ལེན་གྱི་བཟོ་འདྲ་བསྟར་ཡ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆ་ལ་ཕེ་ད་ང་ཚོ་དམག་ས་གི་ནང་ལ་ད་དེ་འདྲ་གི་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེད། དེ་འདྲ་གི་འགྱུར་བ་གལ་ཆེ་བོ་ག་རེ་འགྲོ་མིན་འགྲོ་གི་ཡིན་མིན་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་ད་རྡོག་རྡོག་ཤོད་ན་གང་ལྟར་ད་ལྟའི་ཆ་ལ་ཏིས་གང་ལྟར་དམག་ས་གི་ནང་ལ་དེ་འདྲ་ཡུཀ་རེན་གྱི་དམག་མི་ལ་རྒྱལ་ཁ་བཟོ་འདྲ་ཐོབ་པ་ཡིན་ན་རེད། ཡང་ན་གང་ལྟར་ཏིས་ཡུཀ་རེན་གྱི་དམག་མི་ངོས་ནས་གང་ལྟར་ཕེ་ཡིན་ན་ལ་ཏིས་ད་ཁ་ལོ་ད་ཏིས་ར་ཤི་ཡའི་དམག་མི་ལ་དཀའ་ངལ་སོགས་ཤུགས་ཆེ་བོ་ཞིག་སྤྲད་ཀྱི་ཡོད་དེ་རིང་གང་ལྟར་ད་གནས་སྟངས་ཞིག་ཡོང་གི་འདུག་རེད་བ། ད་ཡིན་ན་དེའི་གནས་སྟངས་དེ་གང་ལྟར་ད་མུ་མཐུད་འགྲོ་ཐུབ་ཀྱི་ཡོད་དམ་མེད་དེ་ད་ང་ཚོ་ད་ལྟ་འདི་ག་རེ་ཟེར་སང་ཉིན་ནང་ད་རུང་མུ་མཐུད་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་དེང་དེ་ད་ང་ཚོ་ག་རེ་ཟེར་ན་དེ་ད་ལྟ་དེ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་ས་རང་དང་ཚུར་འབྲེལ་བ་གི་སྐོར་ལ་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། དེ་ཅང་ད་དེ་ཡང་དེ་ད་ང་ཚོ་ཡང་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་ཡོད་དུ་ན་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན་ཨ་ནི་ད་དེ་ད་མདང་དགོང་དུ་ད་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ཨ་ནི་ད་དེ་རིང་གང་ལྟར་ཨ་ཧྥེ་རི་ཀ་ཡི་དེ་རིང་གང་ལྟར་ད་རྒྱལ་ཁབ་མང་པོ་ཁ་ཤས་ཤིག་གང་ལྟར་བར་ལ་དེ་འདྲའི་གང་ལྟར་ད་ཚོགས་འདུ་བཟོ་འདྲ་གལ་ཆེ་བོ་ཞེ་བོ་ཞིག་གང་ལྟར་ཞིག་ཚོགས་སོང་ང་། འོ་དེ་གི་ཚོགས་འདུ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ད་ལྟའི་ཆ་ལ་ད་གང་ལྟར་ཏིས་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་སླེབས་ཀྱི་ལབ་ན་ཨ་ནི་ད་དེ་དེ་འདྲ་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡིན་ནའང་རེད། ཡང་མིན་ན་ད་ར་ཤི་ཡའི་གཞུང་གི་ངོས་ནས་ཨ་ནི་ད་གང་ལྟར་ཨ་ཧྥེ་རི་ཀ་གི་ལུང་པ་ནང་ལ་ད་གང་ལྟར་ཕེ་ནང་ལ་ཁོ་ཚོའི་ཁ་ལོ་དེ་འདྲ་ཡི་ད་ཐབས་ཇུས་ཀྱི་བཟོ་འདྲ་ཞེ་བོ་ཞིག་བཏིང་ཡས་ཡིན་ནའང་རེད། ཡང་མིན་ན་གང་ལྟར་ཨ་ཧྥེ་རི་ཀ་ལུང་པ་ནང་ལ་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་ད་ཁ་ལོ་དེ་འདྲ་ཡི་ད་ ཤུགས་རྐྱེན་སྤེལ་ཡས་ཀྱི་དེ་འདྲ་གི་ཐབས་ཤེས་ཞེ་པོ་ཅིག་བྱས་ཡོད། ད་དེ་འདྲ་གི་ད་ག་ད་གནས་ཚུལ་ཞིག་ད་ལྟའི་ཆ་ལ་ཅིག་དེ་ཡོང་གི་ཡོད་རེད་བ། ད་དེ་ཡང་སྤྱིར་བཏང་དེ་ད་མདང་དགོང་དེ་ད་ངས་བརྙན་ཐུང་དེ་ད་ག་རེ་ཟེར་དེ། 413་ནང་ལ་བཤད་པ་ནང་ལྟར་གྱི་ད་གང་ལྟར་ད་ལྟ་གི་དུས་ཚོད་འདི་ལ་ཨ་ནི་ཨ་ཧྥེ་རི་ཀ་ལབ་མཁན་གྱི་གླིང་ཕྲན་དེ་གང་ལྟར་དེ་རིགས་ཀྱི་སྡིངས་ཆ་གལ་ཆེ་བོ་ཞེ་པོ་ཅིག་ཆགས་ཀྱི་ཡིན་ལབ་པ། ད་དཔེར་ན་ང་ཚོ་ད་དེ་གི་སྡིངས་ཆ་དེ་ཡང་ད་ལྟ་ང་ཚོ་ཨ་རི་རེད། རྒྱ་ནག་རེད། ད་ལྟ་དེ་ག་རེ་ཟེར་ང་ཚོ་ར་ཤི་ཡ་རེད། ཨ་ནི་དེ་དང་ད་ལྟ་རྒྱ་གར་རེད་བ། འོ་ཁོང་ཚོ་གི་དེ་རིགས་གང་ལྟར་རྩེད་མོ་རྩེ་ས་གི་དེ་རིགས་སྡིངས་ཆ་གལ་ཆེ་བོ་ཞེ་པོ་ཅིག་གང་ལྟར་ཆགས་ཀྱི་ཡོད་རེད་ཟེར་དེ་རིང་གི་མདང་དགོང་སྐད་ཆ་བཤད་ཡིན་པ། འོ་དེ་བཤད་པ་ནང་ལྟར་གྱི་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕེ་ད་ལྟ་ར་ཤི་ཡའི་ངོས་ནས་གང་ལྟར་ཨ་ཧྥེ་རི་ཀ་གི་གླིང་ཕྲན་དེ་ནང་ལ་ད་གང་ལྟར་ཤུགས་རྐྱེན་སྤེལ་ཡས་ཀྱི་དེ་རིགས་གང་ལྟར་ད་ཕེ་ཐབས་ཇུས་ཞེ་པོ་ཅིག་བཏིང་གི་ཡོད། ད་དེ་འདྲ་གི་གནས་ཚུལ་ད་ལྟའི་ཆ་ལ་ཞེ་པོ་ཅིག་གང་ལྟར་ད་ཅིག་ཐོན་གྱི་ཡོད་རེད་བ། ཨ་ནི་དེ་གི་གནས་ཚུལ་ཐོན་རྒྱུ་དང་ད་ག་སེ་ཡང་གནས་ཚུལ་རྫུན་མ་ཟེར་བའི་བཟོ་འདྲ་ཡིན་ནའང་རེད། ཡང་མ་ད་ག་སེ་འུར་རྒྱབ་རྒྱུ་དེ་རྩ་བ་ཉིད་ནས་མ་ཡིན་པ་རེད་བ། ཨ་ནི་དེ་ལས་ལྡོག་སྟེ་ཨ་ནི་དེ་ཚོ་སྒང་ལ་རྦད་དེ་ག་རེ་ང་ཚོ་རྦད་དེ་ཆེད་དུ་དེར་ད་ང་ཚོ་གསར་འགོད་པ་བཟོ་འདྲ་ཡིན་ནའང་རེད། ཡང་མ་དེ་འདྲ་ཉམས་ཞིབ་པ་ཚོ་མངགས་བྱས་ཨ་ནི་ཁོང་ཚོ་ཕེ་ནང་ད་གང་ལྟར་ཉི་མ་ཉི་མ་ལ་ཉམས་ཞིབ་བྱས་རྗེས་ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་གང་ལྟར་ཨ་ཧྥེ་རི་ཀ་ལུང་པ་ནང་ལ་ད་ཕེ་ཤུགས་རྐྱེན་ག་རེ་སྤེལ་འདུག་བ། ཨ་ནི་དེ་ཤུགས་རྐྱེན་སྤེལ་ཡས་ཀྱི་རྒྱབ་ལོགས་ལ་དམིགས་ཡུལ་དང་འཆར་གཞི་ཡང་མ་ཐབས་ཇུས་ག་རེ་ག་རེ་ཡིན་མིན་ག་ལ་ཁོང་ཚོ་གིས་ད་ཉམས་ཞིབ་ག་ལ་གང་འཚམ་ད་མཐིལ་ཕྱིན་པ་བྱས་ཨ་ནི་ད་ལྟའི་ཆ་ལ་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་གང་ལྟར་ཐོན་ཡོང་གི་རེད་བ། ད་དེ་ཡང་ད་ལྟ་ར་ཤི་ཡའི་ངོས་ནས་རྡོག་རྡོག་གང་ལྟར་ཨ་ཧྥེ་རི་ཀ་ལུང་པ་ནང་ཐབས་ཇུས་ལབ་དགོས་རེད། དེ་རིགས་ཤུགས་རྐྱེན་གཙོ་བོ་ཞིག་ག་རེ་སྤེལ་གྱི་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་ཨ་ཧྥེ་རི་ཀ་གི་ལུང་པ་ནང་ལ་ཡོད་རྒྱུ་དེ་རིགས་ད་ང་ཚོ་དམངས་གཙོ་གི་རྒྱལ་ཁབ་བཟོ་འདྲ་ཡིན་ནའང་རེད། ཡང་མ་ན་གང་ལྟར་ད་ང་ཚོ་དམངས་གཙོ་དང་མཐུན་པའི་ཐོག་ཏུ་འགྲོ་མཁན་དེ་རིགས་གཞུང་ག་ད་མང་པོ་ཞིག་ཡོད་རེད་བ། འོ་དེའི་གཞུང་དེ་ཚོ་གང་ལྟར་གཏོར་སྐྱོན་བཏང་ཡ་བཟོ་འདྲ་ཡིན་ནའང་རེད། ཡང་མ་ན་དེ་གི་གཞུང་དེ་ཚོ་གང་ལྟར་ཏག་ཏག་མ་འགྲོ་བའི་ཆེད་དུ་དེ་འདྲའི་གང་ལྟར་ཕེ་ནང་ལ་ད་འཆར་གཞི་བཟོ་དང་ཐབས་ཇུས་ཞེ་པོ་ཞིག་གང་ལྟར་བཏིང་གི་འདུག་ལ་རེད་བ། ད་དེ་ཡང་རྡོག་རྡོག་ཤོད་ན་ད་ར་ཤི་ཡའི་ངོས་ནས་ཐབས་ཇུས་ཤིག་ག་རེ་བཏིང་ལབ་ན། ཨ་ནི་ད་དེ་ད་ལྟ་ར་ཤི་ཡ་ཁོ་རང་གི་དེ་རེད་ད། པེ་ཤག་བཏང་ཡ་ཡིན་ནའང་རེད། ཡང་མ་ན་གང་ལྟར་ད་ང་ཚོ་འགྲོ་སོང་ཞེ་པོ་བཏང་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ང་ཚོ་ཨ་ཧྥེ་རི་ཀ་ལུང་པ་ནང་ལ་དེ་རིང་ང་ཚོ་ད་གསར་ཁང་གལ་ཆེ་མང་པོ་ཞེ་པོ་ཅིག་རེད་བ། འོ་དེའི་གསར་ཁང་དེ་ཚོ་ལ་གང་ལྟར་རྦད་དེ་ལོགས་སུ་འགྲོ་སོང་བཏང་ར་ཤི་ཡ་གཞུང་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ར་ཤི་ཡ་ཁོ་རང་ནང་ལ་ཡོད་རྒྱུ་དེ་རེད་ད་ང་ཚོ་གཞུང་གི་དེ་རིགས་ཀྱི་ད་གསར་ཁང་ཡིན་ནའང་རེད། ཡང་མ་ན་གཞུང་གི་དེ་རིགས་ཀྱི་སྟངས་འཛིན་བྱས་དེ་རིགས་ཀྱི་ད་ང་ཚོ་ཊི་ཝི་གལ་ཆེ་རེད་བ། འོ་དེ་ཚོ་དང་ཨ་ནི་ད་ལྟ་ཨ་ཧྥེ་རི་ཀ་ལུང་པ་ནང་ལ་ཡོད་རྒྱུ་ཚོ་ཕ་ཕན་ཚུན་བར་ལ་དེ་འདྲ་གི་མཉམ་རུབ་ཀྱི་ལས་ཀ་བྱས་བྱས་ད་མཉམ་རུབ་ཀྱི་ལས་ཀ་བྱས་རྡོག་རྡོག་ཤོད་ན་གང་ལྟར་ད་ཨ་ཧྥེ་རི་ཀ་ལུང་པ་ནང་ལ་དེ་འདྲ་གི་གནས་ཚུལ་རྫུན་མ་བཀྲམ་ཡ་བཟོ་འདྲ་ཡིན་ནའང་རེད། ཡང་མ་ན་ད་དཔེར་ན་ཆ་བཞག་ན་ད་ལི་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གང་ལྟར་ད་ཤོར་རེད་བ། ཨ་ནི་འདི་ཤོར་རེས་ཀྱི་གང་ལྟར་ད་ཕེ་ཐུག་ས་གཙོ་བོ་རོ་དེ་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་ཟས་ལབ་མཁན་དེ་འདྲའི་གང་ལྟར་གནས་ཚུལ་རྫུན་མ་བཟོ་འདྲ་སྤེལ་གང་ལྟར་དེ་འདྲའི་གི་ཐབས་ཤེས་ཞེ་པོ་ཅིག་བྱེད་ཀྱི་ཡོད། ད་དེ་འདྲའི་གི་གནས་ཚུལ་ཅིག་གང་ལྟར་ད་ལྟའི་ཆ་ལ་ཅིག་ཐོན་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ད་རྡོག་རྡོག་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟ་གི་དུས་ཚོད་འདི་ལ་གང་ལྟར་ར་ཤི་ཡའི་ངོས་ནས་ད་གང་ལྟར་ཨ་ཧྥེ་རི་ཀ་ལུང་པ་ནང་ལ་གང་ལྟར་ད་ཞེ་པོ་ཅིག་གང་ལྟར་བྱེད་ཀྱི་ཡོད། དེ་རིང་གང་ལྟར་གནས་ཚུལ་ཡོང་བསྡད་ཀྱི་རེད་བ། ད་དེ་ཡང་དཔེ་སྤྱིར་བཏང་དེ་ད་ང་ཚོ་ཨ་ཧྥེ་རི་ཀ་ལུང་པ་ལབ་མཁན་དེ་ད་ལྟ་ང་ཚོ་ར་ཤི་ཡ་ཙམ་མ་ཡིན་པ་དེ་ད་ལྟ་ང་ཚོ་ཨ་རི་རེད། དེ་ད་ལྟ་རྒྱ་ནག་དང་དེ་ད་རྒྱ་གར་དང་ཡུ་རོབ་ཁོང་ཚོ་ངོས་ནས་གང་ལྟར་ཕི་ནང་ལ་ཤུགས་རྐྱེན་ཞེ་པོ་ཅིག་རེད་བ། ཨ་ནི་དམིགས་སུ་བཀར་བྱས་དཔེར་ན་དེ་ད་ང་ཚོ་ཡུ་རོབ་ནང་ལ་ཡོད་རྒྱུ་རྒྱལ་ཁབ་དེ་ད་ཧྥ་རན་སི་འདྲ་བོ་ཆ་བཞག་ན་དེ་ད་དེ་གི་ཨ་ཧྥེ་རི་ཀ་ལུང་པ་ཁ་ཤས་ནང་དཔེ་ཤུགས་ཆེ་བོ་ཡོད་རེད། ད་ཨ་ཧྥེ་རི་ཀ་ལུང་པ་དཔེར་ན་བྱས་ན་མ་ལི་ལབ་མཁན་དེ་ཚོ་ནང་ལ་ཧྥ་རན་སི་གི་ཤུགས་ཞེ་པོ་ཡོད། ཨ་ནི་དེ་ཡོད་ཙང་དེ་ཚོ་ནང་ལ་ཧྥ་རན་སི་གི་དམག་མི་ཡང་དེ་འདྲའི་གང་ལྟར་ད་བསྡད་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་དེ་ག་རེ་ཟེར་ད་དེ་གི་ཨ་ཧྥེ་རི་ཀ་ལུང་པ་ད་མ་ལི་ལབ་མཁན་ཚོ་སྔོན་མ་ད་ཧྥ་རན་སི་གི་དེ་འདྲ་དེ་ཆགས་བསྡད་པ། ང་ཚོ་ག་རེ་ཟེར་དེ་མི་སེར་སྤེལ་ཡུལ་དེ་འདྲའི་གི་ད་གང་ལྟར་ད་རྒྱལ་ཁབ་བཟོ་ཆགས་རེད་བ། འོ་དེ་འདྲའི་གང་ལྟར་ལོ་རྒྱུས་ཀྱི་འབྲེལ་བ་ཅིག་ལ་གཞིགས་བྱས་ཨ་ནི་གང་ལྟར་ཧྥ་རན་སི་གི་གང་ལྟར་ཕི་ཡ་ཤུགས་རྐྱེན་དེ་ཞེ་པོ་ཡོང་གི་རེད་བ། འོ་དེའི་ཤུགས་རྐྱེན་དེ་ཚོ་ཡང་ར་ཤི་ཡས་གང་ལྟར་མེད་པ་བཟོ་ཡས་རེད་བ། ཨ་ནི་དེ་གི་ཚབ་ལ་ར་ཤི་ཡས་ཤུགས་རྐྱེན་སྤེལ་ཡས་དེ་རིགས་ཀྱི་ཐབས་ཤེས་མང་པོ་ཞེ་པོ་ཅིག་གང་ལྟར་བྱེད་བསྡད་ཀྱི་རེད་བ། ད་དེའི་ནང་ལ་དཔེར་ན་ང་ཚོ་ཁ་ལོ་དེ་འདྲ་གི་དཔང་རྟགས་ཡག་ཤོས་ཅིག་ག་ལ་ཟེར་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཡིན་ནའང་རེད། ཡང་ན་གང་ཡང་མ་ན་གང་ལྟར་སྔོན་མ་རང་ད་ལྟ་ང་ཚོ་ར་ཤི་ཡའི་དེ་རིགས་ཀྱི་དམག་མི་ཚོགས་པ་གཞན་ན་ཚོ་དེ་འདྲ་ཝེག་ནེར་ལབ་མཁན་དེ་ཨ་ནི་ཨ་ཧྥེ་རི་ཀ་ལུང་པ་ནང་ལ་ད་ག་ཚོད་ཤུགས་ཆེ་སླེབས་ཚར་འདུག་ཁོང་ཚོ་ཕི་ནང་ལ། ད་དཔེར་ན་ད་ང་ཚོ་ད་ལྟ་ཧྥ་རན་སི་གི་ཤུགས་རྐྱེན་ཡོད་སའི་རྒྱལ་ཁབ་མ་ལི་ནང་ལ་དེ་འདྲ་གི་ད་ཝེག་ནེར་ཚོགས་པ་སླེབས་ཡོད་རེད། ཨ་ནི་ད་ལྟ་ང་ཚོ་སེན་ཊྲལ་ཨ་ཧྥེ་རི་ཀ་ལབ་མཁན་དེ་ནང་ཝེག་ནེར་ཡོད་རེད། ད་ལྟ་ལི་བི་ཡའི་ནང་ལ་ཝེག་ནེར་ཡོད་རེད་བ། འོ་དེ་ཚོ་ཚང་མ་གང་ལྟར་ཕི་ཡ་ད་ལྟ་ར་ཤི་ཡ་གང་ལྟར་དེ་ཝེག་ནེར་ལབ་མཁན་བཏང་ཡ་དེ་ཕྱོགས་གཅིག་ནས་ད་གང་ལྟར་དེ་རེད། ད་ང་ཚོ་པེ་ཤག་དང་ཨ་ནི་དེ་རྒྱལ་ཁབ་དེ་ཚོའི་གང་ལྟར་ད་རང་བྱུང་གི་ཐོན་ཁུངས་དེ་ཚོ་གང་ལྟར་ད་སྐད་ཆ་སྡུག་ས་ནས་བཤད་ན་རྐུ་མ་རྒྱག་ཡ་ཡང་མ་ན་དེ་ཚོ་གང་ལྟར་ཚུར་ལེན་ཡག་བྱེད་དུས་གང་ལྟར་བཏང་རྒྱུ་རོ་ཆགས་བསྡད་ཡོད་རེད་བ། ད་ཕྱོགས་གཞན་པ་ཅིག་ནས་བཤད་པ་ཡིན་ན་ཨ་ནི་ཝེག་ནེར་གྱི་ངོས་ནས་གང་ལྟར་ར་ཤི་ཡའི་གཞུང་དང་ཨ་ནི་པུ་ཏིན་གྱི་ཚབ་བྱས་བྱས་ཨ་ནི་ཕི་ནང་ལ་གང་ལྟར་ལས་ཀ་ལས་འགན་གལ་ཆེ་བོ་ཞེ་པོ་སྒྲུབ་ཡོད་རེད་བ། ཨ་ནི་དེ་གི་ལས་འགན་དེ་གི་ཁྲོད་ནས་ཨ་ནི་ར་ཤི་ཡའི་སྟོབས་ཤུགས་དང་ཡང་མ་ན་པུ་ཏིན་གྱི་སྟོབས་ཤུགས་དེ་ཨ་ནི་ཕི་གི་ནང་ལ་སྤེལ་ཐུབ་ཀྱི་ཡོད་རེད་བ། ད་དེ་ཡང་དཔེར་ན་དེ་དང་སྤྱིར་བཏང་དེ་དང་ང་ཚོ་ད་ལི་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་མ་ཤོར་བར་དུ་ད་ང་ཚོ་ཝེག་ནེར་ལབ་མཁན་དེ་ཞེ་དྲག་ཞེ་དྲག་ཅིག་ག་ལོ་ད་གསལ་བོ་ཞེ་དྲག་ཅིག་མཐོང་གི་ཡོད་མ་རེད། ད་སྤྱིར་བཏང་ཝེག་ནེར་གྱིས་ད་ལས་ཀ་ཨ་ཧྥེ་རི་ཀ་ལུང་པ་ན་ལས་ཀ་འདྲ་མ་འདྲ་བྱེད་ཡོད་རེད། ད་ང་ཚོ་ཁ་ཆེ་ལུང་པ་དང་སི་རི་ཡ་ཚོ་ན་ལས་ཀ་འདྲ་མ་འདྲ་མང་པོ་ཞེ་པོ་བྱེད་ཀྱི་ཡོད་རེད། ཡིན་ན་དེ་ལས་ཀ་དེ་ཚོ་རྒྱབ་ལོགས་ལ་ད་ར་ཤི་ཡའི་གཞུང་ཡིན་ན་རེད། དེ་པུ་ཏིན་དེ་ཐད་ཀར་དེ་འདྲ་གི་འབྲེལ་བ་ཡོད་པའི་བཟོ་འདྲ་དེ་འདྲ་གི་ད་གནས་ཚུལ་གྱི་བཟོ་འདྲ་གང་ལྟར་མ་ད་གསལ་བོ་གསལ་རྐྱང་ཞེ་དྲག་ཞེ་དྲག་བསྟན་ཐུབ་ཀྱི་ཡོད་མ་རེད། ད་སྤྱིར་བཏང་དེ་བྱེད་ཀྱི་ཡོད་ད་གོ་ཚིག་གི་ཡོད་རེད། དེ་ཡིན་ན་པུ་ཏིན་དང་ཚོ་རྩ་བ་ཉིད་ནས་དེ་ཁས་ལེན་བྱེད་ཀྱི་ཡོད་མ་རེད། ང་ཚོ་ཝེག་ནེར་དང་པུ་ཏིན་གཉིས་བར་ལ་དང་འབྲེལ་བ་མེད། ཨ་ནི་ཝེག་ནེར་དང་ད་ར་ཤི་ཡའི་གཞུང་གཉིས་བར་ལ་གང་ལྟར་འབྲེལ་བ་མེད་ཟེར་དེ་འདྲ་གི་ད་ཁོང་ཚོ་ཡི་འགྲེལ་བཤད་སོགས་རྒྱབ་བྱས་གང་ལྟར་ད་ ར་ཤི་ཡ་ཡུཀ་རེན་གྱི་དམག་དེ་མ་ཤོར་བར་དུ་གང་ལྟར་ད་དེ་འདྲ་གི་བས་གང་ལྟར་ད་གནས་སྟངས་སུ་ཡོང་བསྡད་རེད་བ། ད་ཡིན་ན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ཚར་རེད་རྗེས་ལ་ཨ་ནི་ཝེག་ནེར་ལབ་མཁན་དེ་ག་རེ་ག་རེ་བྱེད་ཀྱི་ཡིན་མིན། ཨ་ནི་ད་ལྟ་ཝེག་ནེར་དང་ད་ལྟ་ར་ཤི་ཡའི་གཞུང་གཉིས་བར་ལ་འབྲེལ་བ་ག་རེ་ཡོད་རེད། ཨ་ནི་ད་ལྟ་ཝེག་ནེར་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་གཉིས་བར་ལ་འབྲེལ་བ་ག་རེ་ཡིན་མིན་ད་ག་ལ་གང་འཚམ་གསལ་བོ་རུ་ཆགས་ཡོད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཨ་ནི་གང་ལྟར་ད་རྡོག་རྡོག་ཤོད་ན་ཨ་ནི་ཝེག་ནེར་གྱི་ངོས་ནས་ཨ་ནི་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་ར་ཤི་ཡའི་གཞུང་གི་གང་ལྟར་ཕེ་ན་དམིགས་ཡུལ་ཡང་ན་ཁོང་ཚོ་གི་ལས་འགན་གལ་ཆེ་བོ་ཞེ་པོ་ཅིག་གང་ལྟར་སྒྲུབ་ཀྱི་ཡོད་དེ་ཨ་ནི་གསལ་བོ་གསལ་རྐྱང་ཆགས་ཡོད་རེད་བ། ཨ་ནི་དེའི་ལས་འགན་དང་རྡོག་རྡོག་ག་རེ་སྒྲུབ་ཀྱི་ཡོད་ལབ་ན་ཨ་ནི་ད་ལྟ་ཨ་ཧྥི་རི་ཀ་གི་རྒྱལ་ཁབ་མང་པོ་ཞེ་པོ་ཅིག་ནང་ལ་ད་ཏིས་གང་ལྟར་སྲིད་དབང་སྒེར་གཅོད་རིང་ལུགས་བྱེད་མཁན་ཏིས་གང་ལྟར་དབང་ཆ་ཚང་མ་ཟིན་བསྡད་མཁན་གྱི་དེ་འདྲ་གི་མི་བཟོ་འདྲ་ད་ཡར་ཏིས་གང་ལྟར་པུ་ཏིན་འདྲ་བོ་འདྲ་མཁན་དེ་ལ་དཔེ་མང་པོ་ཡོད་རེད་བ། འོ་ཁོང་ཚོ་ཡང་སྲུང་སྐྱོབ་བྱེད་མཁན་གྱི་ད་མི་ཞིག་མེད་པ་ཡིན་ན་ཨ་ནི་པུ་ཏིན་འདྲ་བོ་གི་མི་དེ་ཕེ་ན་ལ་རྐུབ་བཀྱག་ཤོར་ཆ་ཨ་ནི་དེ་གི་ཚབ་ལ་དམངས་གཙོ་གི་གདམ་སྐྱོར་མི་ཞིག་སླེབས་པ་ཡིན་ན་ཨ་ནི་དེ་རྡོག་རྡོག་ནུབ་ཕྱོགས་དང་ཨ་རི་ལ་ཉེ་བ་ཆགས་བསྡད་རེད་བ། འོ་དེ་མ་ཡོང་བ་ཆེད་དུ་ཨ་ནི་པུ་ཏིན་གྱིས་ཝེག་ནེར་ཚོ་བཏང་བྱས་ཨ་ནི་ཁོ་ཚོ་སྲུང་སྐྱོབ་བྱེད་ག་བཏང་གི་རེད་བ། འོ་དེ་སྔོན་མ་ཡང་བཏང་གི་ལབ་ན་དེ་དང་སྔོན་མ་བཏང་ག་ཙམ་མ་ཟད་ད་ད་ལྟའི་ཆར་དེ་ལས་ཡང་ཤུགས་ཆེ་སླེབས་འདུག་ལབ་རེད། ད་དེ་དཔེར་ན་ཆ་བཞག་ན་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་ད་ར་ཤི་ཡའི་ངོས་ནས་ཨ་ཧྥི་རི་ཀ་ལུང་པ་ན་གནས་ཚུལ་རྫུན་མ་ག་ཚོད་བཀྲམ་ཚར་རེད། ད་རྡོག་རྡོག་བཤད་ན་ཨ་ར་ཤི་ཡ་ཡུཀ་རེན་གྱི་དམག་ཤོར་རེད་དེ་ཡུཀ་རེན་ར་ཤི་ཡ་ལ་ཁག་མེད་པའི་བཟོ་འདྲ་ཡིན་ནའང་རེད། ཡང་མིན་དེ་གི་ནོར་འཁྲུལ་གཙོ་བོ་དེ་ཡུཀ་རེན་དང་ཨ་ནི་རྦད་དེ་ག་རེ་ཟེར་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ཀྱི་ཟེར་ལབ་མཁན་དེ་འདྲ་གི་གནས་ཚུལ་རྫུན་མ་ག་ཚོད་བཀྲམ་རེད་བ། ཨ་ནི་དེ་གི་གནས་ཚུལ་རྫུན་མ་བཀྲམ་སྟངས་དེ་ཡང་ད་ལྟ་ང་ཚོ་ཕེ་ད་ལྟ་ཨ་ཧྥི་རི་ཀ་ལུང་པ་ནང་ལ་ཡོད་རྒྱུ་ད་ཏིག་མི་སྐད་གྲགས་ཆེ་བོ་བཟོ་འདྲ་ད་ང་ཚོ་ཆབ་སྲིད་པ་བཟོ་འདྲ་ཡིན་ནའང་རེད། ཡང་མིན་སྤྱིར་བཏང་གི་དེ་རེད་ད་ང་ད་སྤྱི་ཚོགས་ནང་མི་སྐད་གྲགས་ཆེ་བོ་མང་པོ་ཞིག་ཡོད་རེད་བ། འོ་ཁོང་ཚོ་ལ་པེ་ཤག་དང་ཁོང་ཚོ་ལ་འགྲོ་སོང་བཏང་བྱས་ཨ་ནི་ཁོང་ཚོ་གི་གནས་ཚུལ་རྫུན་མ་བཀྲམ་གི་ཡོད་རེད། ད་ཁོང་ཚོ་གནས་ཚུལ་རྫུན་མ་ག་པར་བཀྲམ་ཟེར་ན་ཨ་ནི་ཁོང་ཚོ་གི་སྤྱི་ཚོགས་དྲ་རྒྱ་ནང་བཀྲམ་གི་ཡོད་རེད། ད་ཁོང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལ་ད་ཁོང་ཚོ་ལ་དེ་འདྲའི་ང་ཚོ་ནམ་རྒྱུན་ལྟ་བསྡད་མཁན་དང་ཁོང་ཚོ་གི་ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ཕོ་ལོ་ཝར་ལབ་ཕོ་ལོ་ཝར་ལབ་རེད་བ། འོ་དེ་འདྲ་ལྟ་དུས་ཁོང་ཚོ་ལ་མི་རྦད་དེ་ཁྲི་སྟོང་མང་པོ་དེ་རེད་བ། སོང་ཙང་ཨ་ནི་དེ་ཚོ་བརྒྱུད་ནས་གང་ལྟར་གནས་ཚུལ་རྫུན་མ་ཞེ་པོ་ཞིག་བཀྲམ་གི་ཡོད། དེ་རེད་གང་ལྟར་ད་ལྟའི་ཆ་ལ་ཕེ་གནས་སྟངས་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆར་ད་ལྟ་ར་ཤི་ཡའི་ངོས་ནས་ད་གང་ལྟར་ཨ་ཧྥི་རི་ཀ་ལུང་པ་ནང་ལ་གང་ལྟར་ད་ག་ལ་ང་ཚོ་ཡི་ད་ཤུགས་རྐྱེན་ཞེ་པོ་སྤེལ་དེ་རིགས་ཀྱི་ཐབས་ཤེས་བྱེད་ཡོད་འདུག་ལབ་བ། ཨ་ནི་དེ་ཤུགས་རྐྱེན་སྤེལ་སྟངས་དེ་དཔེར་ན་ཆ་བཞག་ན་ཁ་སང་དུ་བ་ལ་ད་ང་ཚོ་སུ་དན་གྱི་ནང་ལ་ད་དམག་མི་གཉིས་བར་ལ་ནང་འཁྲུག་ཤོར་རེད་དང་དེ་བར་ལ་འཛིང་ངན་ཞེ་པོ་ཞིག་གང་ལྟར་ཕེ་ན་ད་བྱུང་རེད། ད་ད་ལྟའི་ཆ་ལ་དེ་ཁོ་གཉིས་ད་ལྟ་རྦད་དེ་དཀའ་ངལ་དེ་སེལ་མ་ད་རུང་མུ་མཐུད་འཛིང་ངན་རུ་ཆགས་བསྡད་རེད་བ། འོ་དེའི་རྒྱབ་ལོགས་ཡང་ད་ལྟ་ར་ཤི་ཡའི་ཡོད་པ་དེ་གསལ་པོ་གསལ་རྐྱང་ཅིག་གང་ལྟར་ཆགས་བསྡད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ད་ད་ལྟ་ཕལ་ཆེར་མདང་དགོང་དེ་རིང་དུ་རང་ད་ཡང་ཨ་ཧྥི་རི་ཀ་ལུང་པ་ཞིག་ནང་ལ་དེ་འདྲ་ད་ཡང་གཞུང་དེ་དང་དམག་མི་གི་ཟིན་མེད་པའི་དེ་འདྲའི་གནས་ཚུལ་ཐོན། ད་དེ་རྒྱལ་ཁབ་དེ་དག་གི་མིང་དྲན་པ་ཞིག་རེད་བ། ད་གང་ལྟར་དེ་ཚོ་ནང་ལ་ཡང་ར་ཤི་ཡའི་རྒྱ་ཆེ་རྒྱ་གང་ལྟར་དེ་འདྲ་གི་ད་ཐེ་ཇུས་ཡོད་པ་དེ་ག་ལ་གང་འཚམ་གསལ་པོ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆར་དེ་ད་ཨ་ཧྥི་རི་ཀ་ལུང་པ་ནང་ལ་ར་ཤི་ཡའི་ངོས་ནས་ཐེ་ཇུས་ཡིན་ན་རེད་ཡང་མིན་ན་ར་ཤི་ཡའི་ངོས་ནས་ཤུགས་རྐྱེན་ཞེ་པོ་སྤེལ་ཡོད་དེ་རེད། གང་ལྟར་ད་གནས་ཚུལ་ཞིག་ཡོང་བསྡད་ཡོད་རེད་བ། ཨ་ནི་དེ་གནས་ཚུལ་དེ་ལ་གཞིགས་བྱས་ཨ་ནི་ཡང་དེ་བཀག་ཡ་ཡི་ཆེད་དུ་ཨ་ནི་ཨ་རི་ཡིན་ན་རེད་ཡང་མིན་ན་ཡུ་རོབ་ཀྱི་ངོས་ནས་ད་ག་རེ་འདྲ་བོ་བྱེད་ཀྱི་འདུག་ལབ་ཀྱི་ད་ང་ཚོ་ད་ལྟ་སང་ཉིན་ནང་ཚུར་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་དེ་ད་ང་ཚོ་ག་རེ་ཟེར་ད་འདི་ད་ར་ཤི་ཡའི་ངོས་ནས་དེ་ཨ་ཧྥི་རི་ཀ་ལུང་པ་ནང་ལ་ཤུགས་རྐྱེན་གྱི་བཟོ་འདྲ་ཡིན་ན་རེད་ཡང་དེ་འདྲ་གི་ད་ཕེ་ནང་ལ་ཐེ་ཇུས་ག་རེ་ག་རེ་བྱེད་མི་བྱེད་ཀྱི་ཡོད་མེད་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་མཉམ་ཡང་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་དུ་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་གལ་ཆེ་ཤོས་འདྲ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་གང་ལྟར་ད་ལྟ་རང་གི་དེ་རེད་ང་ཚོ་ད་ཕེ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དེ་རེད་ཀྱི་ད་དམག་གི་གནས་སྟངས་ཡིན་ནའང་རེད། ཡང་མིན་ན་ད་ལྟ་རང་གི་དེ་རེད་ཀྱི་དམག་ས་གི་གནས་སྟངས་ཅིག་ང་ཚོ་ཕེ་ལྟ་ག་འགྲོ་བ་ཡིན་ན་ཨ་ནི་ད་དེ་ཞེ་པོ་ཁྱད་མཚར་པོ་འདྲ་བོ་ཅིག་ལ་དེ་ད་ཁྱད་མཚར་པོ་ག་རེ་དེ་ལབ་ན་ཨ་ནི་དཔེ་དེ་ཕྱོགས་གཅིག་ལ་ཞེ་པོ་རྒྱལ་ཁ་ཐོབ་ཡ་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་ཕྱོགས་གཅིག་གི་གང་ལྟར་དམག་ས་ན་ཞེ་པོ་ཁྱད་པར་བཟོ་ཐུབ་ཡ་མེད་པའི་དེ་འདྲའི་གང་ལྟར་ད་གནས་སྟངས་ཅིག་ལ་དེ་རྡོག་རྡོག་བཤད་ན་ཨ་ནི་གང་ལྟར་ད་རྒྱལ་ཁ་ཞིག་ཐོབ་པ་ནས་རྒྱལ་ཁ་ཆུང་ཆུང་ཞིག་མ་གཏོགས་དེ་ཞེ་དྲག་ཐོབ་ཡ་མེད་བཟོ་འདྲ་བ། ཨ་ནི་དེ་རིང་རྒྱལ་ཁ་ཆུང་ཆུང་ཞིག་ཐོབ་པ་ཡིན་ན་ཡང་དེ་སང་ཉིན་ཤོར་ཡ་དེ་འདྲ་གི་ད་ཡང་དེ་འདྲ་གི་གང་ལྟར་ད་གནས་སྟངས་བཟོ་འདྲ་ཞིག་གང་ལྟར་ཕེ་ན་དེ་རེད་བ། འོ་དེ་གནས་སྟངས་དེ་གི་ད་སྐབས་སུ་ཡིན་ན་རེད། ཡང་མིན་ན་དེ་འདྲ་གི་གང་ལྟར་ད་འགྱུར་བ་ཡོང་བའི་དུས་ཚོད་སྐབས་སུ་ཨ་ནི་ད་ལྟ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་གྱི་ད་ནུབ་ཕྱོགས་རྒྱལ་ཁབ་ཡིན་ནའང་རེད། ཡང་མིན་ནེ་ཊོ་ཡང་མིན་ནེ་ཊོ་གི་ད་འགན་འཁུར་མཁན་ཡིན་ན་མིན་ན་གང་ལྟར་ཨ་རི་ངོས་ནས་ད་བསམ་བློ་ཞིག་མ་བཏང་རང་བཏང་རེད་ལབ་མཁན་དེ་འདྲའི་གང་ལྟར་ད་བསམ་ཚུལ་ཤུགས་ཆེ་བོ་ཞེ་པོ་ཞིག་ད་ད་ལྟའི་ཆ་ལ་གང་ལྟར་ཅིག་སླེབས་བསྡད་ཀྱི་རེད་བ། ཨ་ནི་འདི་གི་བསམ་ཚུལ་དེ་ཡང་སླེབས་ཀྱི་ད་གནད་འགག་ཞིག་ག་ཐུག་ལབ་ན་ཨ་ནི་ད་ད་ལྟ་ང་ཚོ་ར་ཤི་ཡ་ནས་ཡུཀ་རེན་གྱི་ད་དམག་དེ་ཤོར་བྱས་ད་རྦད་དེ་རྒྱུན་རིང་པོ་ཞེ་པོ་འགྲོ་ཚར་རེད་བ། ཨ་ནི་དེ་འདྲའི་གི་རྒྱུན་རིང་པོ་རྦད་འགྲོ་བྱས་ཨ་ནི་མཐའ་མ་དེ་ལ་གང་ལྟར་ད་རྦད་ད་ནུབ་ཕྱོགས་དང་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ད་ནེ་ཊོ་གི་བསམ་པ་ནང་ལྟར་གྱི་ཡུཀ་རེན་ལ་རྒྱལ་ཁ་ཐོབ་པའི་ཚབ་ལ་ཡུཀ་རེན་ལ་ཞེ་པོ་དཀའ་ངལ་འཕྲད་དེ་འདྲ་གི་ད་ཉེན་ཁ་བརྒྱ་ཆ་100་100་ལ་རེད་བ། ཨ་ནི་དེ་གི་གང་ལྟར་ད་དཀའ་ངལ་སོགས་འཕྲད་ཡས་ཡིན་ན་རེད། ཡང་ན་ཡུཀ་རེན་གྱི་ས་ཆ་མང་པོ་ཞེ་པོ་ཞིག་ཕར་ད་ར་ཤི་ཡ་ལ་ཤོར་བ་ཡིན་ན་ཨ་ནི་དེ་གི་ཤུགས་རྐྱེན་དེ་ཡུཀ་རེན་ཙམ་མ་ཡིན་པ་ཨ་ནི་ད་ཡུཀ་རེན་མ་གཏོགས་ཡུ་རོབ་ཙམ་མ་ཡིན་པ་འཛམ་གླིང་ཁྱོན་ཡོངས་ཁོ་རང་གི་ཆབ་སྲིད་ཀྱི་གནས་སྟངས་དང་ཆབ་སྲིད་ཀྱི་འཕོ་འགྱུར་དེ་ལ་དེ་གི་ཤུགས་རྐྱེན་ཞེ་པོ་ཞིག་སྤྲད་ཀྱི་ལབ་རེད་བ། འོ་དེ་གི་ཤུགས་ལ་རྡོག་རྡོག་ཤོད་ན་ཨ་ནི་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ད་ག་འདྲ་ཞིག་མཇུག་སྒྲིལ་གྱི་ཡིན་མིན་ལབ་མཁན་དེ་ད་གང་ལྟར་ ཐད་ཀར་ད་ལྟ་ར་ཤི་ཡ་ཡུཀ་རེན་ཙམ་ལ་དེ་འབྲེལ་བ་ཆགས་ཀྱི་ཡོད་མ་རེད། དེ་ལས་ལྡོག་སྟེ་འཛམ་གླིང་ཁྱོན་ཡོངས་ཁོ་རང་ལ་ད་དེ་ཞེ་པོ་འབྲེལ་བ་ཆགས་བསྡད་ལ་རེད་བ། འོ་དེ་འདྲས་ཀྱི་ད་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ད་ལྟ་གི་དུས་ཚོད་འདི་ལ་ད་ནུབ་ཕྱོགས་རྒྱལ་ཁབ་དང་ཨ་རི་གི་ནས་ཡིན་གཅིག་མཁན་གཅིག་ད་ཐག་གཅོད་ཞེ་དྲག་ཚ་པོ་བྱེད་ཀྱི་འདུག་རེད་བ། འོ་ད་དེའི་ཐག་གཅོད་དེ་ག་རེ་བྱུང་ལབ་ན། ད་ད་ལྟ་གི་དུས་ཚོད་ལ་ཡིན་གཅིག་མཁན་གཅིག་ད་མཚོན་ཆ་ཡིན་ན་ག་རེ་ཡིན་ན་ཞེ་དྲག་ཚ་པོ་ཚང་མ་བཏང་དགོས་ལ། ད་དཔེར་ན་ད་ལྟ་ང་ཚོ་ཡུཀ་རེན་གྱི་རེ་བ་རྒྱག་ཡ་དེ་རེད། ཨ་རི་གི་ད་དམག་གི་གནམ་གྲུ་ཞེ་དྲག་ཚ་པོ་ད་ལྟ་F-16་ཡོད་བ། འོ་དེ་ཚོ་ཡང་བཏང་དགོས་ལ་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ད་ལྟ་གི་དུས་ཚོད་ལ་ཡང་བཏང་གི་ཁོང་ཚོ་གི་ད་ཕའི་གནད་འགག་གཙོ་བོ་ཞིག་ཁོང་ཚོ་སྐད་ཆ་ད་ག་རེ་བཤད་ལབ་ན། ཨ་ནི་ད་དེའི་གང་ལྟར་ད་ལྟ་གི་དུས་ཚོད་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཞེ་པོ་ཞིག་དཀའ་ངལ་འཕྲད་ཀྱི་ཡོད། དེ་འདྲའི་གང་ལྟར་ད་གནས་སྟངས་སོགས་ཅིག་ཆགས་བསྡད་ཀྱི་ཡོད། ད་རྡོག་རྡོག་བཤད་པ་ན་གང་ལྟར་ད་ལྟའི་ཆར་ར་ཤི་ཡའི་ནང་ལ་ཞེ་དྲག་ཞེ་དྲག་ཅིག་གང་ལྟར་ང་ཚོ་དེ་འདྲའི་ཁ་ལོ་ད་བདེ་འཇགས་བཟོ་འདྲ་མེད་པའི་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་གང་ལྟར་ཕའི་དེ་འདྲ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་གཞུང་དེ་ཡང་ཞེ་དྲག་ཞེ་དྲག་ཅིག་གང་ལྟར་བརྟན་པོ་མེད་པའི་དེ་འདྲའི་གང་ལྟར་ད་གནས་སྟངས་ཅིག་ལ་ད་ལྟའི་ཆར་བསྡད་ཡོད། ད་རྡོག་རྡོག་བཤད་ན་ད་ལྟ་ཁ་སང་དུ་ད་ལྟ་ང་ཚོ་ར་ཤི་ཡའི་དེ་རིང་གི་དམག་མི་ཚོགས་པ་ཞེ་དྲག་ཚོ་འདི་ཝེག་ནེར་གྱི་ངོས་ནས་གང་ལྟར་དེ་རིང་ར་ཤི་ཡའི་གཞུང་ལ་གང་ལྟར་ད་གྱེན་ལོག་གི་བཟོ་འདྲ་གང་ལྟར་ད་ག་དེ་ངའི་གནས་ཚུལ་ག་རེ་ཡིན་ནའང་གང་ལྟར་གྱེན་ལོག་གི་བཟོ་འདྲ་ཅིག་བྱས་རེད་བ། ཨ་ནི་དེ་གི་རྗེས་ལ་གང་ལྟར་ར་ཤི་ཡའི་དམག་དཔོན་ག་ལ་གང་འཚམ་ཅིག་མཐོང་བ་མེད་པའི་བཟོ་འདྲ་ཆགས་ཀ་ཡིན་ན་རེད། ཡང་མིན་ན་ར་ཤི་ཡའི་དམག་དཔོན་ག་ལ་གང་འཚམ་ཅིག་རྦད་དེ་རྐུབ་བཀྱག་ནས་ཁོ་ཚོས་རྦད་དེ་མེད་པ་བཟོས་ཚར་སོང་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་རིང་གི་ད་ར་ཤི་ཡའི་གཞུང་དང་རེད་ད་ར་ཤི་ཡའི་རྒྱལ་ཁབ་ལབ་མཁན་དེ་ལ་རྒྱལ་ཞེན་ཤུགས་ཆེ་བོ་བྱེད་མཁན་དེ་རིང་གི་མི་ཡང་ཁ་སང་དུ་ད་པུ་ཏིན་གྱིས་ད་ཟིན་བྱས་བཙོན་ཁང་བླུགས་ཡ་ཆགས་སོང་བ། འོ་དེ་འདྲ་གི་གནས་སྟངས་སྐབས་སུ་ད། གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟའི་ཆར་གང་ལྟར་པུ་ཏིན་ལ་ཞེ་པོ་དཀའ་ངལ་འཕྲད་དང་གང་ལྟར་པུ་ཏིན་ལ་ཞེ་པོ་ཞིག་གང་ལྟར་དཔེ་གནོན་ཤུགས་ཡོང་བའི་དེ་འདྲ་གི་དུས་ཚོད་ཞིག་རེད་ཟེར་བ། འོ་དེ་གི་དུས་ཚོད་དེ་གང་ལྟར་ནུབ་ཕྱོགས་རྒྱལ་ཁབ་དང་ནེ་ཊོ་གི་ངོས་ནས་གང་ལྟར་ད་གོ་སྐབས་འདྲ་བོ་ཅིག་ལ་ཟིན་བྱས་ཨ་ནི་ད་ཡུཀ་རེན་ལ་མཚོན་ཆ་བཏང་དགོས་རེད། ཡུཀ་རེན་ལ་གང་ལྟར་ད་ཞེ་པོ་བྱེད་དགོས་རེད་ལབ་ནས་ད་ལྟའི་ཆར་དེ་འདྲ་གི་ད་བསམ་ཚུལ་ཤུགས་ཆེ་བོ་སླེབས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་གི་དུས་ཚོད་ལ་ད་དེ་འདྲ་བོ་ཅིག་བྱེད་མ་ཐུབ་པ་ན་ཨ་ནི་རྗེས་ལ་གལ་སྲིད་ད་ཡུཀ་རེན་ཞེ་པོ་ཕམ་ཁ་རག་ཡ་དང་ཡུཀ་རེན་ད་ད་ལན་དམག་དེ་ལ་དཀའ་ངལ་ཞེ་པོ་འཕྲད་པ་ན་རྒྱ་ཆེ་རྒྱ་དེ་གི་གང་ལྟར་ཤུགས་རྐྱེན་དང་དེ་གི་གང་ལྟར་ག་ལ་ང་ཚོ་ད་དེ། པའི་གང་ལྟར་མཐའ་མ་དེ་དཀའ་ངལ་འཕྲད་ས་དེ་ཡུཀ་རེན་ཙམ་མ་ཡིན་པ་ད་ནུབ་ཕྱོགས་རྒྱལ་ཁབ་ད་ནི་ནེ་ཊོ་ཨ་ནི་ད་གང་ལྟར་འཛམ་གླིང་ཁྱོན་ཡོངས་ལ་དེ་དཀའ་ངལ་འཕྲད་ཀྱི་རེད་ལབ་མཁན་དེ་དུས་ཆ་དེ་འདྲ་གི་ད་བསམ་ཚུལ་ལབ་མཁན་ཞེ་པོ་སླེབས་ཀྱི་རེད་བ། ད་དེ་ཡང་དེ་ལྟར་རྡོག་རྡོག་ཤོད་དེ་ད་ང་ཚོ་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་མཇུག་སྒྲིལ་ཡས་དེ་གི་གང་ལྟར་ད་ཤུགས་རྐྱེན་དེ་འཛམ་གླིང་ཚང་མ་ལ་སྤྲད་ཀྱི་ལབ་མཁན་རྡོག་རྡོག་དེ་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཕར་ཕྱོགས་དེ་ལ་ད་ར་ཤི་ཡའི་དགྲ་བོ་ཡིན་ནའང་རེད། ཡང་ད་ལྟ་པུ་ཏིན་གྱིས་ཟིན་བཞག་རྒྱུ་གི་ར་ཤི་ཡའི་དེ་གང་ལྟར་ཏིག་ཙམ་ད་སྲིད་དབང་སྒེར་གཅོད་རིང་ལུགས་འདྲ་ཆགས་བསྡད་ཡོད་བཟོ་བཤད་ན་ད་ལྟ་ར་ཤི་ཡའི་ནང་ལ་དེ་འདྲ་གི་ད་ང་ཚོ་སྐད་ཆ་བཤད་ཡས་ཀྱི་ཐོབ་ཐང་ཏག་ཏག་ཞིག་མེད་པ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ར་ཤི་ཡའི་ནང་ལ་དེ་འདྲ་གི་ད་ང་ཚོ་གསར་འགོད་པ་གལ་ཆེ་བོ་མང་པོ་ཞེ་པོ་ཞིག་གནས་ཐུབ་ཀྱི་ཡོད་མ་རེད། ད་ང་ཚོ་དེ་འདྲ་རང་དབང་གི་གསར་འགོད་པ་དེ་རེད་བ། འོ་དེ་ཚོ་ཚང་མ་ལྐོག་གསོད་བཏང་ང་རེད། དེ་ཚོ་ཚང་མ་བསད་གཏུབ་འདྲ་མ་འདྲ་གང་ལྟར་ཞེ་པོ་བཤད་རྡོག་རྡོག་བཤད་ན་གང་ལྟར་གཞུང་ལ་ངོ་རྒོལ་བྱེད་མཁན་བྱས་པ་ན་ད་དེ་གང་ལྟར་བསད་རྐྱང་བྱེད་ཡོད་ར། གང་ལྟར་ཁོ་གི་མིང་ལ་གང་ལྟར་དེ་འདྲ་གི་རྒྱལ་བཙོང་པ་རོ་དང་དེ་འདྲ་ཞིག་གང་ལྟར་མིང་བཏགས་བྱས་གང་ལྟར་དེ་འདྲ་གི་བསད་རྐྱང་བྱེད་རོགས་བ། འོ་དེ་འདྲ་གི་གཞུང་འགྲོ་དེ་ད་ཚུར་ཕྱོགས་དེ་ལ་ད་ཏིག་ཙམ་ད་ཡུཀ་རེན་དེ་གང་ལྟར་ད་ཏིག་ཙམ་ད་དམངས་གཙོ་གི་བཟོ་འདྲ་ཆགས་ཡོད། ད་སྤྱིར་བཏང་ལྐོག་ཟ་རུལ་སུངས་དཀའ་ངལ་དང་མང་པོ་ཡོད་དེ་ཡིན་ན་གང་ལྟར་དེ་རིང་དམངས་གཙོ་གི་གཞུང་བཟོ་ཆགས་ཡོད་སོང་ཙང་ཨ་ནི་དེ་གཉིས་བར་ལ་འཛིང་དེ་ག་སོང་མཐའ་མ་དེ་ལ་ཕར་ཕྱོགས་དེ་ཐོབ་པ་ཡིན་ན་ཨ་ནི་དེ་གི་ཤུགས་ལ་གང་ལྟར་ད་ང་ཚོ་ཁ་ལོ་ད་གང་ལྟར་ཕར་ཕྱོགས་དེ་ལ་གང་ལྟར་ཞེད་སྣང་ཚ་བོ་བྱེད་མཁན་དེ་ཐོབ་མཁན་ཆགས་དེ་རུ་བ། འོ་དེ་གི་ཤུགས་ལ་ད་དེ་འདྲ་བོ་བྱེད་མཁན་གྱི་རྒྱལ་ཁབ་མང་པོ་ཞེ་པོ་ཞིག་ཡོད་རེད། ང་ཚོ་ཨ་ཧྥེ་རི་ཀ་ལུང་པ་ནང་ལ་ཡ་རེད། ད་ཨེ་ཤི་ཡའི་ནང་ལ་ཡ་དེ་ཚོ་ཚང་མ་ལ་ད་གོ་སྐབས་སུ་རེད། ཡང་མིན་ན་ཁོང་ཚོ་ལ་སེམས་ཤུགས་སྤར་མཁན་ར་ཆགས་རོགས། ད་གང་ལྟར་ཕི་ཡ་ད་ར་ཤི་ཡ་མུ་མཐུད་གནས་ཐུབ་པ་ད་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་མུ་མཐུད་གང་ལྟར་དེ་འདྲ་བོ་བྱེད་ཐུབ་པ་ན་ཨ་ནི་དེ་རྒྱ་ཆེ་རྒྱ་འཛམ་གླིང་གི་ཆབ་སྲིད་ལ་ཕོ་དེ་རིགས་ཀྱི་ཤུགས་རྐྱེན་ཞེ་པོ་སྤྲད་སོང་བ། འོ་དེ་འདྲ་གནད་འགག་ཅིག་ལ་གཞིགས་བྱས་ད་ད་ལྟ་གི་དུས་ཚོད་ལ་ཞེ་པོ་ཞིག་བྱེད་དགོས་ལབ་ནས་དེ་འདྲ་གི་བསམ་ཚུལ་ཞེ་པོ་སླེབས་ཀྱི་འདུག་བ། ད་ཡིན་ན་བསམ་ཚུལ་སླེབས་པ་ནང་ལྟར་གྱི་ད་ཅིག་བྱེད་ཐུབ་ཀྱི་ཡིན་ནམ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཞིག་ཆགས་བསྡད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལྟ་གི་དུས་ཚོད་ལ་བྱེད་དགོས་རེད་ལབ་ནས་ད་ཅིག་གནད་འགག་ཞིག་གོ་ཐུབ་ལབ་ན་ཨ་ནི་ད་དེ་ད་རུང་ད་ལྟ་དམག་དེ་རྦད་དེ་རྒྱུན་རིང་པོ་ཞེ་པོ་འགྲོ་ནས་མཐའ་མ་དེ་ལ་ད་ད་ང་ཚོ་རྗེས་ལ་ད་2024དེ་ནང་ལ་ད་ཨ་རི་གི་ནང་ལ་དེ་འདྲ་སྲིད་འཛིན་གྱི་འོས་བསྡུ་དེ་སླེབས་བསྡད་ཡོད་རེད་བ། ཨ་ནི་དེའི་སྐབས་སུ་ད་ཨ་རི་གི་སྲིད་འཛིན་བྷའི་ཌེན་དེ་ད་མུ་མཐུད་སྲིད་འཛིན་མ་ཐུབ་པའི་བཟོ་འདྲ་ད་ཆགས། ཨ་ནི་ཕར་ཕྱོགས་དེ་ལ་ད་ཨ་རི་གི་སྲིད་འཛིན་ཊམ་འགྲོ་ད་འདྲ་མ་འདྲ་སླེབས་པ་ཡིན་ན་ཨ་ནི་རྦད་དེ་ཨ་རི་གི་ངོས་ནས་ཕར་ཡུཀ་རེན་ལ་སེམས་སྐྱོ་སྲིད་ཇུས་དེ་ལ་ཡང་ཞེ་པོ་འགྱུར་བ་འགྲོ་ཡོད་རེད། རྡོག་རྡོག་བཤད་ན་མི་གཅིག་གི་འཆར་གཞི་བཏིང་རྒྱུ་དེ་ཕར་མཚམས་ཆད་ཚར་རེད། ཡང་དེ་ལ་མི་གསར་བ་ཅིག་འཆར་གཞི་གསར་བ་ཞིག་བཏིང་སླེབས་རེད་བ། འོ་དེ་འདྲ་གནད་འགག་ཅིག་ལ་གཞིགས་བྱས་ད་གང་ལྟར་རྡོག་རྡོག་བཤད་ན་ཨ་རི་གི་སྲིད་འཛིན་གྱི་འོས་བསྡུ་མ་སླེབས་ཐེངས་གཉིས་ལ་གང་ལྟར་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་ཀྱི་དེར་དམག་དེ་ཡིན་ན་ཡིན་ཡང་མིན་འདི་དཀའ་ངལ་དེ་མཇུག་སྒྲིལ་བ་བྱེད་དགོས་རེད་ལབ་ནས་དེ་འདྲའི་གང་ལྟར་ད་བསམ་ཚུལ་ད་ལྟའི་ཆ་ལ་ཞེ་པོ་ཞིག་སླེབས་འདུག་བ། ད་ཡིན་ན་འདི་བསམ་ཚུལ་སླེབས་པ་ནང་ལྟར་གྱི་ད་ག་རེ་བྱེད་ཀྱི་མིན་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། དེ་ཙང་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་སོན་དེ་རེད། གནས་ཚུལ་གལ་ཆེ་བ་དང་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོ་གི་ཡིན། ཨ་ནི་ཚང་མས་གཟིགས་རོགས་བྱེད་ལབ་རེད་བ། དེ་ཙང་ད་ང་དེ་རིང་འདི་ལ་མཐའ་མ་དེ་ང་རེ་བ་ཞིག་ག་རེ་ཞུ་འཇོག་སོང་ལབ་ན་ཨ་ནི་ད་ངས་ད་རུང་བརྙན་ཐུང་བཟོ་མཁན་ག་ལ་གང་འཚམ་ནས་ད་རུང་ང་ད་ངས་ཡུ་ཊུབ་ལབ་རེད། ད་ང་ད་ཡུ་ཊུབ་ནང་ལ་དེ་འདྲ་གི་ད་ཚོགས་ཞུགས་སོང་རེད། ཡང་དེ་འདྲ་ཨིན་ཇི་སྐད་དེ་མ་སོང་སབ་སི་ཀ་རེབ་ད་རུང་ཡང་བྱས་ཟེར་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚང་མ་གི་བྱེད་ཐུབ་པས་ངས་དེ་རིང་གང་ལྟར་ད་རེ་བ་བཟོ་བ་ཞིག་རྒྱབ་བསྡད་ཡོད་རེད་བ། འོ་ལགས་སོ། ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་། ལགས་སོ། ཚང་མ་ཐུགས་རྗེ་གནང་།